ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་ཅི་རེད་འདུག་ཟེར་ཙམ་པ། ད་དེ་སྔོན་ཨ་མི་རི་ཀ་སྲིད་དོན་མི་སྣ་དེ་འདྲ་གཅིག་གིས་ད་གཙོ་བོ་སྣ་ཁྲིད་པའི་ཐོག་ནས་ར་ཤི་ཡ་གི་ཐོག་ལ་ཆེས་ཆེ་བའི་གི་དམིགས་བསལ་གྱི་ཉེས་ཆད་དེ་འདྲ་བཀག་རྒྱུ་གི་གྲོས་འཆར་བཏོན་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ལེ། དེ་འདྲ་ཡིན་ན་ད་དེ་རིང་ཨ་མི་རི་ཀ་གི་གྲོས་ཚོགས་གོང་མ་ནས་ཨ་ནི་མང་མོས་ཀྱི་ད་གྲོས་འཆར་འདི་ལ་མོས་མཐུན་བྱུང་བ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་9ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་དེ་སྔོན་ཨ་མི་རི་ཀ་གི་གལ་ཆེ་བའི་གི་སྲིད་དོན་མི་སྣ་དང་ཨ་ནི་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་འདི་ལ་ཧ་ཅང་གི་རྒྱབ་སྐྱོར་ཚད་མཐོན་པོ་གནང་མཁན། ད་ཨ་མི་རི་ཀ་གི་འདས་པོ་ལིན་སི་གྷི་རམ་ལོ་ཡ། ཨ་ནི་ཁོང་གིས་གཙོ་བོ་སྣེ་ཁྲིད་པའི་ཐོག་ནས་ད་ར་ཤི་ཡ་གི་ཐོག་ལ་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་ཆེས་ཆེ་ཤོས་ཀྱི་ཨ་ནི་གི་ཉེས་ཆད་དྲག་མོ་ཅིག་བཀག་རྒྱུ་དེ་འདྲ་གི་གྲོས་འཆར་ཅིག་བཏོན་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་ལེ། རེད། ཡིན་པ་ཡིན་ནི་སྟབས་མ་ལེགས་པ་ཅིག་ལ་ཨ་ནི་གྲོས་འཆར་དེ་ཨ་མི་རི་ཀ་གི་ཨ་ནི་གྲོས་ཚོགས་གོང་མ་ནས་ད་དེ་འདྲ་གི་ཅིག་མོས་མཐུན་མ་བྱུང་བའི་སྔོན་ལ་ཨ་ནི་ཁོ་རང་གློ་བུར་དུ་འདས་གྲོངས་སོང་བ་ཟེར་གི་རེད་པ། དེ་འདྲ་ཅིག་ཡིན་དུས་ཁོང་ཉིད་འདས་གྲོངས་སོང་རྒྱུ་འདི་འདྲ་ཡིན་ན་ཧ་ཅང་གི་གླེང་གཞི་ཆེན་པོ་ཅིག་ཆགས་ཀྱི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་འདི་ཙམ་པ་ད་ཁོང་གི་སྣེ་གཙོ་བོ་ཁྲིད་པའི་ཐོག་ནས་ར་ཤི་ཡ་གི་ཐོག་ལ་ཨ་ནི་ཉེས་ཆད་བཀག་རྒྱུ་དེ་འདྲ་ཡིན་ན། ད་ད་ལྟ་བར་དུ་ཨ་མི་རི་ཀ་གི་ངོས་ནས་ཨ་ནི་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ་ཨ་ནི་ཉེས་ཆད་ཆེས་ཆེ་ཤོས་ཅིག་ལ་ཡིན་པའི་གི་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ནང་ལོགས་ལ་ཡིན་ན་ར་ཤི་ཡ་གཅིག་པོ་ཙམ་མ་ཟད་པའི་གི་ར་ཤི་ཡ་དང་འབྲེལ་བའི་གི་ཚོང་འབྲེལ་བྱེད་བསྡད་མཁན་གྱི་རྒྱལ་ཁབ་འདི་ཚོ་ལ་ཨ་ནི་ཅི་ཟེར་གི་རེད་གོ་ཅིག་ཉེས་ཆད་བཀག་རྒྱུ་གི་ཚུད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ལེ། རེད། ད་དེ་ནང་ལོགས་གཙོ་བོ་ཡིན་ན་ར་ཤི་ཡ་གི་ཚོང་ཤག་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དེ་ནས་འདི་གཉིས་རྒྱ་གར་གཉིས་ཡིན་པའི་དེ་འདྲ་གི་གནས་ཚུལ་རེད་འདུག་དུས། དེ་ད་རེས་ཁོ་རང་ཚོ་གི་ཨ་ནི་ཅི་ཟེར་གི་རེད་གོ་ཅིག་ར་ཤི་ཡ་གི་ཐོག་ལ་ཉེས་ཆད་བཀག་པ་འདི་ནང་ལོགས་ལ་ཨ་ནི་རྒྱལ་ཁབ་གཞན་པ་དེ་ཚོ་ཡང་ཚུད་བསྡད་པ་ཟེར་ཡོང་དུས་ཙམ་པ་དེ་ཚོ་གི་ཐོག་ལ་སྒོ་ཁྲལ་རྒྱབ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས། དེ་འདི་འདྲ་ཡིན་ན་ད་ད་ལྟ་བར་དུ་ལ་ཨ་མི་རི་ཀ་གི་ར་ཤི་ཡ་གི་ཐོག་ལ་ད་རྒྱབ་རྒྱུ་ཡིན་པའི་གི་ད་ཉེས་ཆད་ཆེས་ཆེ་ཤོས་འདྲ་ཅིག་རེད་བསྡད་པ་ཟེར་གི་རེད། ར་ཤི་ཡ་གཙོས་དེ་ནི་རྒྱལ་ཁབ་མང་པོ་ཚུད་བསྡད་པ། ད་ལྟ་ནང་ལོགས་ལ་ཡིན་ན་ཨ་ནི་དམིགས་བསལ་གྱི་དཔལ་འབྱོར་གྱི་ད་ལྟེ་གནས་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་པ། Financial Institution ལབ་ཡ་དེ་འདྲ། དེའི་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་མི་སྒེར་དེ་འདྲ་མང་པོ་ཡོད་པ། མི་སྒེར་དེ་ཚོ་ཡིན་ན་ར་ཤི་ཡ་གི་ཆེས་མཐོའི་གི་ལས་བྱེད་མི་སྣ་དེ་འདྲ་དང་དེ་བཞིན་གྱི་ར་ཤི་ཡ་གི་ད་ཚོང་བདག Oligarchs ལབ་ཡ་ད་དེ་འདྲ་ཆེན་པོ་དེ་འདྲ་མང་པོ་ཡོད་པ། དེ་ནས་དེ་བཞིན་གྱི་ཨ་ནི་འདི་ནང་ལོགས་ལ་ཡིན་ན་ད་དམིགས་བསལ་གྱི་ཨ་ནི་རྒྱལ་ཁབ་གཞན་པ་གསུམ་པ་དེ་ཚོ་ལ་ཡིན་ན་ད་ཆེས་ཆེ་བའི་གི་དམིགས་བསལ་གྱི་ད་ཅི་ཟེར་གི་རེད་གོ་ཅིག་ཉེས་ཆད་བཀག་རྒྱུ་དང་། ཨ་ནི་གཙོ་བོ་དེ་ར་ཤི་ཡ་གི་ད་ནུས་ཤུགས་དང་འབྲེལ་བའི་གི་སྣུམ་དང་སོལ་རླངས་དེ་ཚོ་དང་འབྲེལ་བའི་གི་ད་གཙོ་བོ་གྲུ་གཟིངས་ཀྱི་ཐོག་ནས་ཕར་ཚུར་དབོར་འདྲེན་བྱས་ནས། དེ་ནས་ཁོ་རང་ཚོ་གི་གྲུ་གཟིངས་ཡོད་ཡོད་མེད་མེད། Shadow Fleet ལབ་ཡ་ད་འདི་ཚོ་གཙོ་བོ་ཚུད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ལེ། མདོར་བསྡུས་པ་ཡིན་ན་ད་རེས་ཀྱི་ཨ་ནི་ར་ཤི་ཡ་གི་ཐོག་ལ་རྒྱབ་རྒྱུ་གི་ཉེས་ཆད་ཁྲིམས་འཆར་འདི་འདྲ་ཡིན་ན་ད་ད་ལྟ་བར་དུ་ལས་ཨ་ནི་ཆེས་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ད་དེ་ཨ་ནི་དེ་རིང་ད་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཁ་སང་ཨ་མི་རི་ཀ་གི་གྲོས་ཚོགས་གོང་མ་སེ་ནེ་ཊི་ལབ་ཡ་འདིའི་ནང་ལོགས་ནས་མང་མོས་ཀྱི་ཨ་ནི་གྲོས་འཆར་འདི་གཏན་འབེབས་བྱུང་ཐུབ་ཡོད་པ། ཡང་ན་གྲོས་འཆར་འདི་ལ་མོས་མཐུན་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནི་ད་གྲོས་འཆར་འདི་ལ་ད་རུང་བརྒྱུད་རིམ་ངེས་ཅན་འགྲོ་དགོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་མ་གཏོགས་ལ་ད་ལམ་སང་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ནས་ད་དེ་སྔོན་ཨ་མི་རི་ཀ་གི་སྲིད་དོན་གྱི་མི་སྣ་གལ་ཆེ་གྲོས་འཆར་འདི་གཙོ་བོ་བཏོན་མཁན་ལིན་སི་གྷི་རམ་ལབ་ཡ་ཁོང་ཉིད་ཨ་ནི་འདས་པའི་གི་རྗེས་ལ་ཨ་ནི་ཅིག་གང་མགྱོགས་ཅི་མགྱོགས་ཀྱི་ཨ་ནི་གྲོས་འཆར་འདི་ཉིད་ཅི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་གིས་ཐག་གཅོད་བྱེད་རྒྱུ་ལ་ཡུ་ཁུ་རེན་གྱི་ཡིན་ན་ད་དཔེ་མི་སྲིད་ཀྱི་རེ་སྐུལ་ཆེན་པོ་ཞུས་པའི་གི་དེ་འདྲ་གི་གནས་ཚུལ་རེད། ད་འགའ་རེ་གི་ལབ་པ་ཡིན་ན་ཁོང་ཉིད་ད་མ་གྲོངས་པ་ཡིན་ན་ཨ་ནི་འདིའི་ད་ལྟ་ལས་ཀྱང་སྔ་ཙམ་གྱི་ཅིག་ཨ་མི་རི་ཀ་གིས་ད་ཐག་གཅོད་བྱུང་ཐུབ་རྒྱུ་ལ་དེ་འདྲའི་རེ་བ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་སྟབས་མ་ལེགས་པ་ཁོ་གློ་བུར་དུ་འདས་གྲོངས་སོང་ནས་དེ་ནི་འདི་གི་བར་དུ་ལ་ད་དུས་ཡུན་ཞེ་པོ་ཅིག་འགོར་བ་ཟེར་གི་རེད་པ། སྔ་མ་ལས་ཀྱང་མ་འདྲ་བ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ད་ད་རེས་ཨ་ནི་ཁ་སང་དངོས་སུ་ད་ཨ་མི་རི་ཀ་གྲོས་ཚོགས་གོང་མ་ནས་ཨ་ནི་ཅིག་གྲོས་འཆར་འདི་ལ་མང་མོས་ཀྱི་ཅི་ཟེར་གི་རེད་ཐག་གཅོད་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་འདུག་ཡིན་པ་ཡིན་ནའི་ད་རིམ་པ་གཞན་པ་དེ་ག་རེ་རེད་ཟེར་ན་འདི་གྲོས་ཚོགས་གོང་མ་ནས་ཐག་གཅོད་བྱུང་བ་ཡིན་ན་ཀྱང་ཨ་ནི་གྲོས་ཚོགས་འོག་མ་ནང་ལ་འགྲོ་དགོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ དེ་གྲོས་ཚོགས་འོག་མ་ནང་ལོགས་འགྲོ་ཚར་བའི་རྗེས་ལ་གཞི་ནས་ཨ་ནི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕར་ཡར་ལ་ནི་ད་དངོས་སུ་ཁྲིམས་ཆགས་ཀྱི་ཟེར་ཡ་ཅིག་ར། Bill into law ལོགས་ནས་ད་གང་ལྟར་དེ་འདྲ་གི་བརྒྱུད་རིམ་ཡོད་དེ། ཡིན་པ་ཡིན་ནའི་ད་གྲོས་ཚོགས་གོང་མ་ནང་ལོགས་ཐག་གཅོད་བྱས་ཟིན་དུས་གྲོས་ཚོགས་འོག་མ་ནང་ལོགས་ལ་ཡོང་རྒྱུ་གི་གྲོས་འཆར་ཅི་འདྲ་ཅིག་ཡིན་ན་ཕལ་ཆེ་བ་ཨ་ནི་ཅི་ཟེར་དགོས་རེད། བརྒྱ་ཆ་ནང་བཤད་པ་ཡིན་ན་བརྒྱ་ཆ་མང་བ་དེ་ཨ་ནི་ཅི་ཟེར་དགོས་རེད། ཅིག་མོས་མཐུན་ཡོང་རྒྱུ་གི་གནད་དོན་ཡོད་བསྡད་པ་ཟེར་དགོས་རེད་པ། དེ་འདྲ་རེད་དེ་ཤག་དེ་རྒྱུ་མཚན་གཙོ་བོ་དེ་གྲོས་ཚོགས་གོང་མ་ཡིན་ན་ད་ཨ་མི་རི་ཀ་གི་དབང་ཚད་ཆེ་བ་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ། དེ་འདྲ་གི་རྒྱུ་མཚན་ལ་བརྟེན་བསྡད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་མང་པོ་ཅིག་བཤད་པ་ལྟར་ལ་ནི་གྲོས་ཚོགས་འོག་མ་ནང་ལོགས་ནས་ཡིན་ན་ཨ་ནི་ཅིག་བརྒྱ་ཆ་ནང་བཤད་ན་བརྒྱ་ཆ་མང་བ་དེ་ཨ་ནི་གྲོས་འཆར་འདི་ལ་ཨ་ནི་མོས་མཐུན་བྱེད་རྒྱུ་གི་གནད་དོན་དེ་འདྲའི་ཆགས་ཚུལ་བཤད་བསྡད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་གལ་སྲིད་གྲོས་ཚོགས་འོག་མ་ནས་ཨ་ནི་ཅིག་གྲོས་འཆར་འདི་ལ་མོས་མཐུན་བྱས་པའི་དབང་དུ་བཏང་བ་ཡིན་ན་ཀྱང་ད་རུང་དུས་ཚོད་གང་ཙམ་ཅིག་འགོར་རྒྱུ་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཤག་ད་ད་ལྟ་གནས་ཚུལ་ཐོན་པ་ཅི་རེད་ཟེར་ན་གྲོས་ཚོགས་འོག་མ་ནང་ལོགས་འགྲོ་བ་ཡིན་ན་འདིའི་མ་མཐའ་ས་ལ་ཕྱི་ཟླ་9་པའི་གི་འགོ་སྟོད་ཚེས་བར་དུ་ལ་ཨ་ནི་ཅི་ཟེར་དགོས་རེད། ཅིག་གྲོས་འཆར་འདི་དང་འབྲེལ་བའི་གི་གྲོས་ཚོགས་འོག་མ་ནང་ལོགས་ནས་ཐག་གཅོད་མི་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། ཡིན་པ་ཡིན་ནའི་ད་ད་ལྟ་ཡུ་ཁུ་རེན་ནང་ལོགས་ལ་ཧ་ཅང་གི་ཛ་དྲག་ཆེ་བའི་གི་ཨ་ནི་ཅིག་གནད་དོན་དེ་འདྲ་ཅིག་རེད་ནས་དུས་དེ་དང་འབྲེལ་བའི་གི་ད་ཁོ་རང་ཚོ་གི་འབོད་སྐུལ་ཞུ་རྒྱུ་དང་གང་ལྟར་དེ་འདྲ་འགན་ཡོད་མཁན་ཚོ་གི་ཨ་ནི་འདི་ལས་སྔ་ཚེ་གྲོས་ཚོགས་འོག་མ་ནང་ལོགས་ནས་ཐག་གཅོད་ཡོང་རྒྱུ་ལ་རེ་བ་ཆེན་པོ་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་གལ་སྲིད་གྲོས་ཚོགས་འོག་མ་ནང་ལོགས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་མོས་མཐུན་བྱུང་བའི་གི་དེ་འདྲ་གི་གནས་ཚུལ་ཆགས་སོང་བ་ཡིན་ན། དེ་ནས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ལ་ད་དཔེ་མི་སྲིད་ཀྱི་ཅི་ཟེར་དགོས་རེད། ཅིག་ད་ཉེས་ཆད་བཀལ་རྒྱུ་ལ་དབང་ཚད་ཆེན་པོ་ཡོད་པ་ཅིག་ཆགས་འགྲོ་གི་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་བཤད་སྲོལ་བྱས་པ་ཡིན་ན་ད་ར་ཤི་ཡ་གི་ཐོག་ལ་ཨ་ནི་ཉེས་ཆད་འདི་འདྲ་བཀལ་འོང་དུས་མཉམ་དུ་རྒྱལ་ཁབ་གཞན་པ་མང་པོ་ལ་སྒོ་ཁྲལ་རྒྱག་དགོས་དུས་སྒོ་ཁྲལ་དེ་འདྲ་ཡིན་ན་ཨ་ནི་གྲོས་འཆར་འདི་དངོས་སུ་ཁྲིམས་ཆགས་པ་ཡིན་ན། དེ་ནས་ཌོ་ནལ་ཁྲམ་ལ་ད་སྒོ་ཁྲལ་རྒྱག་རྒྱུ་དེ་བརྒྱ་ཆ་100་ནས་100་བར་དུ་ལ་རྒྱག་ཐུབ་ཡག་གི་ཁོ་ལ་དམིགས་བསལ་གྱི་དབང་ཚད་ཆགས་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་གི་དངོས་སུ་བྱུང་བ་ཡིན་ན་འདིས་གི་དེ་ནས་ར་ཤི་ཡ་གི་ཐོག་ལ་ད་གནོན་ཤུགས་སྔར་དང་མ་འདྲ་བ་སྤྲད་ཐུབ་རྒྱུ་དང་། དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དེ་བཞིན་གྱི་རྒྱ་གར་དེ་ཚོ་ལ་ཧ་ཅང་གི་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཡང་ཉེན་ཁ་ཆེན་པོ་ཡོང་སྲིད་ཀྱི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ན་ད་རེས་ཨ་མི་རི་ཀ་གི་གྲོས་ཚོགས་གོང་མ་ནས་ཨ་ནི་ཅིག་ཁྲིམས་འཆར་འདི་ལ་མོས་མཐུན་བྱས་པ་དེ་ལ་ཧ་ཅང་གི་དགའ་བསུ་ཆེན་པོ་ཞུས་ཡོད་པ་དང་། ཨ་ནི་གང་མགྱོགས་ཅི་མགྱོགས་ཀྱི་འདི་ཨ་ནི་གྲོས་ཚོགས་འོག་མ་ནང་ལོགས་ནས་ཨ་ནི་ཅི་ཟེར་གི་རེད། ཅིག་རྒྱབ་སྐྱོར་གནང་རྒྱུ་དང་འབྲེལ་ཨ་ནི་དེའི་ད་ནམ་དུས་དགུན་ཁ་ལ་ད་ར་ཤི་ཡ་གི་ཧ་ཅང་གི་འཇིགས་སུ་རུང་བའི་དྲག་རྒོལ་ཚབས་ཆེན་བྱེད་རྒྱུ་གི་དེ་འདྲ་གི་གྲ་སྒྲིག་ཡོད་ཚུལ། དེ་ཡིན་ཙམ་པ་འདི་བྱེད་མི་ཐུབ་ཡ་འདི་མ་བྱུང་བའི་སྔོན་ནས་ཨ་ནི་གནོན་ཤུགས་ཆེན་པོ་འདི་སྤྲད་ཐུབ་རྒྱུ་ལ་ཨ་ནི་ཁྲིམས་འཆར་འདི་དངོས་སུ་ཁྲིམས་འཆར་ནས་ལག་བསྟར་བྱས་པའི་གི་ཐོག་ནས་དམག་འཁྲུག་འདི་མཇུག་སྒྲིལ་རྒྱུ་ལ་ཨ་ནི་ཅིག་དེ་གི་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་རྒྱུ་ལ་རེ་བ་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ལ་ང་ཚོ་ཡང་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།